ཨང་ཀལ་ཀུལ་མེད་པ་བཟོས་ཤག་ལབ་ནས་ང་ལ་དྲི་བ་དྲི་མཁན་དཔེ་མང་པོ་འབྱོར་སོང་ར། ཚང་མ་ལ་ངས་ལན་རྒྱག་དགོས་དྲན་སོང་ར། ཨང་ཀལ་ཀུལ་ངེད་ཀྱིས་བཟོས་ཡིན། ད་ག་ཚོད་བར་དུ་སྦས་དགོས་རེད་པ་རེད། ཨ་ནི། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་ཚོ་ཚང་མ་ད་བརྗོད་བྱ་འདི། བརྗོད་གཞི་འདི་གཟིགས་ཅིག་ཚང་མ་ཕེབས་ཡོད་ཀྱི་རེད་ཨ། ཚང་མ་ལ་སྐུ་ཁམས་བཟང་། ཨ་ནི། ད་རིང་ངེད་ཀྱི་བརྙན་ཐུང་འདི་རོ། ཨང་ཀལ་ཀུལ་མེད་པ་བཟོས་ཤག་ལབ་ནས་ང་ལ་དྲི་བ་དྲི་མཁན་དཔེ་མང་པོ་འབྱོར་སོང་ར། ཚང་མ་ལ་ངས་ལན་རྒྱག་དགོས་དྲན་སོང་ར། ཨང་ཀལ་ཀུལ་ངེད་ཀྱིས་བཟོས་ཡིན། ད་ག་ཚོད་བར་དུ་སྦས་དགོས་རེད་པ་རེད། ཨ་ནི། Of course མེད་པ་བཟོ་གི་རོ། ཁོ་གིས་ང་ལ་ཨེགས་པོ་སི་བྱས་རོ། ཡུ་ཊུབ་པར་ཁ་ཤས་ཀྱིས་པར་མཉམ་དུ་སྦྱར་འདི་འདྲ་བྱས་བྱས་ང་ལ་ཨེགས་པོ་སི་བྱས་སོང་། ང་གི་ཞི་བ་དཀྲུགས་སོང་། ང་སྐྱིད་པོ་མེད་པ་བཟོ་མཁན་སུ་རེད། ཨང་ཀལ་ཀུལ་གྱིས་བཟོས་སོང་། ངེད་ཀྱིས་ཨང་ཀལ་ཀུལ་ལ་ལབ་ཡོད། ངས་ཁྱོད་ཏག་ཏག་བཟོས་མ་ཡོང་ན་ངའི་མིང་བོ་ཡོད་ར་མ་རེད་ལབ་ནས། ཁྱོད་ཚང་མ་ཧ་གོ་གི་རེད་པ། ཨང་ཀལ་ཀུལ་ཁྱོད་ཚོད་བཟུང་ལ། ཁྱོད་རང་གདོང་པ་མེད་ན་ངེད་ཀྱིས་བྲེལ་བྲེལ་བཟོ་གི་རེད། ཏག་ཏག་བཟོ་གི་རེད་ལབ་ནས་ངས་ལབ་སོང་བ། མཐའ་མ་ད་ཆོ་ཨང་ཀལ་ཀུལ་མེད་པ་ཆགས་སོང་བ། མེད་པ་བཟོས་ཡིན་རོ། འོ་འདི་ཨ་ག་རེ་བྱས་ནས་བཟོས་ཡིན་ལབ་ན། ཁོ་གིས་མི་མང་པོ་ཅིག་ལ་བརྙས་བཙལ། གདོང་པ་མ་སྟོན་རོ། ཨ་ནི་རྒྱབ་ལ་དཀྲུག་ཤིང་བསླངས། ཨ་ནི་ང་ཚོ་བོད་པ་ཨར་ཊིསི་མང་པོ་ཅིག་ལ་རྒྱ་མིའི་སོ་པ་རེད་ལབ། ཨེ་འདྲ་བྱས་བྱས་ཁོ་གིས་པེ་ཇི་ལ་རྗེས་འཇུག་པ་ག་ཚོད་འདུག་རྗེས་འཇུག་པ་དེ་འདྲ་མང་པོ་ཚང་མ་གིས་དཔྱད་པ་མ་བྱས་ན་ཡིད་ཆེས་ཀྱི་རེད་ད། འོ་འདི་ཉེན་ཁ་ཆེ་བོ་མཐོང་ཙང་ངེད་ཀྱིས་མེད་པ་བཟོས་ཡིན་ལབ་ཀྱི་རེད་དྲན་སོང་། ཧ་ཧ་ལས་ཆོག་རྩེད་མོ་ལེན་རོ། ཨང་ཀལ་ཀུལ་པེ་ཇི་དེ་ངེད་ཀྱིས་མེད་པ་བཟོས་མེད། ད་ཀི་ལེར་ཆགས་ཀྱི་རེད་དྲན་གྱི་འདུག་ར། མང་པོ་ཅིག་སྐད་ཆ་དྲིས་འདུག་ར། ཡང་མིན་ན་ང་ཐད་གཏོང་འགྲོ་དུས་ག་དུས་ན་དྲིས་ཀྱི་འདུག་ག་རེ་ཟ། བུ་ཡར་ཝེལ་ཌན་འགྲོ་དུས་ཨང་ཀལ་ཀུལ་ཁྱོད་ཀྱིས་མེད་པ་བཟོས་སོང་འགྲོ་དུས། ཨང་ཀལ་ཀུལ་ཁྱོད་ཀྱིས་ཏག་ཏག་བཟོས་སོང་བ་ལབ་ནས་ཡ། ཨང་ཀལ་ཀུལ་ངེད་ཀྱི་ལག་པ་བར་ཆགས་མེད་ད། ཨང་ཀལ་ཀུལ་མེད་པ་བཟོས་ཀྱི། ང་ལ་ལག་ཆ་ཆ་ཚང་ཡོད་རེད། ག་རེ་བྱས་ལབ་ན། ཨང་ཀལ་ཀུལ་གྱིས་ངས་ཅིག་གདོང་པ་བེད་སྤྱོད་བྱེད་ཅིག་རོ། བརྙན་ཐུང་ག་ཚོད་གསུམ་རེ་བཞི་རེ་ཅིག་འདུག་ཁོ་ཅིག་འདི་ན་པེ་ཇི་ན་རོ། ཁོ་རེད་མོ་རེད་རོ། ཨ་ནི་ད་ག་ནས་ཅིག་ཨང་ཀལ་ཀུལ་སུ་ཡིན་མེད་ད་རྒྱབ་ནས་ལག་འཁྱེར་རྒྱག་རྩིས་འདུག་ད་འདི་ཚོ་ནི་ད་ཀི་ལུ་ད་མང་པོ་ཅིག་རག་གི་རོ། ང་རང་དུས་ཚོད་བཏོན་མེད་རོ། ད་ག་སེ་ནང་བ་གྱི་མ་ད་རུ་རྒྱབ་ཨེ་འདྲ་བྱས་ནས་བསྡད་ཡིན་རོ། ཨ་ནི་ཚོད་བཟུང་ལ་ཚོད་བཟུང་ལ་ལབ་ཅིག་རོ། ཉི་མ་གཅིག་ཁྱོད་ཚོ་ང་ཚོ་ང་འདི་དུས་གཞིས་ཆགས་ལ་སླེབས་རོ། གཞིས་ཆགས་ལ་སླེབས་དུས་ཨ་ནི་གླིང་རིན་པོ་ཆེ་ཁོང་ཕེབས་བྱས་རོ། ཁོང་གི་བཀའ་སློབ་འདི་ཚོ་ཉན་འདྲ་བྱེད་དུས་ཨ་ནི་ང་རང་སེམས་པ་འགྱུར་བ་བཏང་ཡིན་རོ། དེ་མིན་དངོས་གནས་ཁོ་རང་ང་བྱེད་དགོས་དྲན་སོང་ག་རེ་ཟ། རོ། ཨང་ཀལ་ཀུལ་ལ་བསམ་བློ་ཅིག་མ་བཏང་རོ། རྗེས་ལ་ང་རང་བསམ་བློ་གཏིང་ཟབ་པོ་བཏང་། བསམ་བློ་ཅིག་མ་བཏང་ད་ཨེ་འདྲ་བྱེད་ན་བྱེད་ཡོད་རོ། ག་ལབ་རེད། ཁོ་ལ་ད་ག་རེ་ཟ། ང་ཚོ་གཞིས་ཆགས་ཀྱི་ད་པུ་ལི་སི་སི་ཊེ་ཤན་ཡོད་ར། ཨ་ནི་པུ་ལི་སི་ཚང་མ་ངོ་ཤེས་ཀྱི་ཡོད་རེད་ཨ། ཨ་ནི་འཆམ་ཐག་ཆོད་ཡོད། ང་རང་ཚོ་ད་མ་ཧཱ་ར་ཤི་ཊ་གི་པུ་ལི་སི་ཡོད་ར། ད་ག་ནང་བཞིན་ནག་པུར་ལ་དཔོན་པོ་གཅིག་ལ་གཅིག་ཐོག་ཨ་འདྲ་ཡོད་རེད། ད་ཚང་མ་ང་ཚོ་འབྲེལ་བ་དཔེ་ཤུགས་ཆེན་པོ་རེད་ད། ཨ་ནི་ཨང་ཀལ་ཀུལ་དུ་པེ་ཇི་མེད་པ་བཟོས་ད་སྐྱེ་དགོས་མ་རེད་ད། ཨང་ཀལ་ཀུལ་དུ་མེད་པ་བཟོས་ད་འདིར་བསྡད། འདིར། ཡིན་པ་ཡིན་ན་ངས་བཟོས་མེད། ག་རེ་བྱས་ལབ་ན་ཡ། དེ་ཡང་འབོར་ཆེན་བཤད་ཀྱི་འདུག་ཆེ་གི་འདུག་ར། ག་རེ་བྱས་ལབ་ན། ཁོ་རང་འགྲོ་ན་ད་ད་ལྟ་བཙན་བྱོལ་ནང་ལ་ད། མི་མང་པོ་ཅིག་དགའ་བོ་བྱེད་ས་རེད་མ་རེད། ངོ་མ། དགའ་བོ་བྱེད་ས་རེད། ངོ་མ་མ་རེད་ད། རེད་ད། ཁོ་རང་གི་ཆོབ་ཚ་བོ། མིམ་ཆོབ་ཚ་བོ་ད་འདི་འདྲ་བླུག་དུས་དངོས་གནས་ཁོ་ར་ད་ཕ་རེན་ལི་ཡོད་ར་ད། མི་ལ་གནོད་མ་སྐྱེལ་ན་ཡང་ཆོབ་ཚ་བོ་མི་འདུག་ཨ། ཨེ་འདྲ་འགྲོ་བླུག་དུས་མི་དགའ་བོ་བྱེད་ཀྱི་རེད་མང་པོ་ཡ། རྗེས་ལ་ཁོ་རང་གི་ད། ཁོ་རང་རོ་ད་མི་ཚང་མ་ཨེ་འདྲ་རེད་ད། བིའུ་སི་དེ་འདྲ་ཡང་འདྲ་མི་འདྲ་འགྱུར་འགྲོ་གི་འདུག་འོན་ཏེ་ཁོ་ལམ་ཁ་ནོར་བ་འགྲོ་ཅིང་ཨ་ནི། རོ། ལམ་ཁ་ནོར་བ་འགྲོ་དུས་ཨ་ནི་ང་ཚོ་ང་འགྲོ་ཡིན་ན་སྐད་རྒྱག་རེད་རོ། ཁོ་ལ་སྐད་རྒྱག་དུས་ཁོ་ཡ་མ་ཕོག་ཁོ་ང་ལ་ཨེགས་པོ་སི་འགྲོ་བྱེད་རེད་རོ། ཨེགས་པོ་སི་བྱེད་ནི་ཨ་ནི་འགྱུར་བ་ནི་དམིགས་བསལ་གྱི་འགྲོ་ཡོད་མ་རེད། ཡིན་ནའི་མི་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་འདུག་རོ། ཨ་ནི་སྙིང་རྗེ་དགའ་བོ་བྱེད་དུས། ངེད་ཀྱི་ཨེག་ཤན་འདི་འདྲ་ལེན་ན་ཡག་པོ་མི་འདུག་ཨ་ཡ། ག་རེ་བྱས་ལབ་ན་ཁོ་ལ་ཕོ་ལོ་ཝར་ཡང་དཔེ་མང་པོ་འདུག་ཡ། ཕོ་ལོ་ཝར་འདུག་ལྟ་རུ་བ། སྟོང་ཕྲག་ག་ཚོད། 40 རེ་ 50 རེ་100,000ཟ་ཟིན་འདྲ་འགྲོ་ཡོད་ས་རེད་ད། ཨིན་སི་ཊ་གྷ་རམ་ནང་ང་དྲན་པ་ཞེ་དྲག་མི་འདུག་ར་བ། ངས་ད་ཨན་ཕོ་ལོ་བྱེད་ས་ཨན་ཕོ་ལོ་ལས། ཨན་ཕོ་ལོ་བྱེད་ས་ཡ་ག་བྱས་ན་ང་རྣ་བ་འགྲོ་མ་སོང་ར་བ། ཨ་ནི། ངེད་ཀྱིས་ཨན་ཕོ་ལོ་བྱས་ཡིན་པ་ཡིན་ན་ཁོ་རང་ལ་དགའ་མཁན་དཔེ་མང་པོ་ཡོད་རེད་ད། དགའ་མཁན་མང་པོ་ཡོད་དུས་ཁོང་ཚོ་བསམ་བློ་བཏང་། ད་ག་ནང་བཞིན་ཨང་ཀལ་ཀུལ་གྱིས་དཀའ་ལས་རྒྱག་ཡོད་རེད་བ། དུས་ཚོད་ཅིག་བཏོན། ཨ་ནི། ཨེ་ཌིཊ་དེ་ཁོ་རང་བྱེད་ཀྱི་ཡོད་ན་འདྲ། ཡང་མིན་ན་མི་རྒྱབ་ནས་ཡ། ཁོ་ལ་མིམ་བཟོས་ནས་བཏང་གི་ཡོད་ན་འདྲ་རེད་བ། ཨ་ནི་ཁོ་རང་གིས་གཅིག་དུས་ཚོད་ཅིག་བཏོན་ནས་ཁོ་རང་གི་པེ་ཇི་དེ་བཟོས་རེད་བ། ད་དཀའ་ལས་མང་པོ་བརྒྱབ་སྟེ་བཟོས་རྒྱུ་རེད་བ། འོ་འདི་བསམ་ནས་ངེད་ཀྱིས་ཡ། ཁ་ལོར་ཨེག་ཤན་ལེན་མེད་རེད་བ། དེ་མིན་ད་ཁོ་མེད་པ་བཟོས་ད་དངོས་གནས་ཁོ་ར་དཔེ་ལས་སླ་བོ་རེད་འདུག་ར། དངོས་གནས་ཁོ་ར་དཔེ་ལས་སླ་བོ། ངས་སྐད་ཆ་བཤད་ཆ་ཚང་བྱེད་ས་རེད་ད། ང་རང་གི་ང་ཚོ་གཞིས་ཆགས་ཀྱི་ཉེན་རྟོག་པ་ད་ཡོད་ར། ང་ཚོ་གཞིས་ཆགས་ཀྱི་ཉེ་འགྲམ་ལ་ཉེན་རྟོག་པ་ཡོད་རེད་ར། ཨ་ནི། ཁོང་ཚོ་གི་ལབ་ཀྱི་འདུག་ར། དེ་ཚོ་ད་ལས་སླ་བོ་དཔེ་རེད་ལབ་ཀྱི་འདུག་ཨ་ནི་ཁྱོད་རང་འདི་བྱེད་དང་ལབ་ཀྱི་འདུག་ག་རེ་ཟ། ཀེས་བརྒྱབ་ན་བརྒྱབ་པ་ཡོད་རེད། ཨ་ནི་ཁྱོད་རང་ཨང་ཀལ་ཀུལ་གྱི་ནང་ལོགས་ལ་ཁྲིད་འགྲོ་དགོས་ལ་ལན་འདྲ་འགྲོ་ཡ་མང་པོ་ལབ་སོང་ང་ལ་ཡ། ཁྱོད་རང་ཧེ་ཨང་ཀལ་ཀུལ་ལ་ འདི་བྱས་ན་ཀེས་བརྒྱབ་ན་ཁྱོད་རང་ཡང་ནང་ཁོ་རང་ངས་ཁྲིད་འགྲོ་ལབ་མཁན་འདྲ་ཡོད། པུ་ལིས་འདྲ་བྱུང་སོང་ཡ། པུ་ལིས་ཀྱི་གོ་གནས་མཐོ་བོ་འདྲ་འདུག་ཁོང་ཚོ་ཡང་གདེང་ཚོད་འདུག་ནང་ལོགས་རུ་ཁྲིད་འགྲོ་གི་ལབ། ངས་ཁོང་ཚོ་ལ་ལབ་རོགས། ང་ཡང་ཡུ་ཊུབ་བཟོ་གི་ཡོད། ཨ་ནི་ཁོང་ཚོ་གི་ལས་ཀ་སྡུག་ཅག་བྱེད་གདོང་པ་མེད་ནི་ཡོད། མི་ལ་བརྙས་བཅོས་ཨེ་འདྲ་བྱེད་ནི་ཡོད། ཕྱག་ལས་རྒྱབ་ཌི་ཕེམ་བྱེད་ཨེ་འདྲ་བྱེད་དུས་ཁོང་ཚོ་ག་རེ་བྱེད་ཕྱིར་ད་ལབ་རོགས། རེད་ལབ་སོང་། ཨ་ནི་ཉེན་རྟོག་པ་གིས་ཨེ་འདྲ་འགྲོ་ལབ་སོང་། ག་ལེ་རེད། ཁྱོད་རང་ཁོ་ནང་ཁོ་རེད་མོ་རེད་སུ་ནང་ཁོ་ར་ཁྲིད་འགྲོ་དགོས་ལབ་སོང་། ཁྱོད་རང་ཝི་ལོག་བཟོས་སུ་འགྲོ། ང་ཚོ་གིས་རྒྱབ་སྐྱོར་བྱེད་དགོས་འགྲོ་ལབ་སོང་ར། རྗེས་ལ་དང་པོ་ཡང་ང་ཚོ་སྐད་ཆ་འགྲིག་ཚར་ར། རྗེས་ལ་ངས་ལབ་སོང་། ཏག་ཏག་ཁོ་ར་གཞིས་ཆགས་ལ་གླིང་རིན་པོ་ཆེ་ཕེབས། དེ་འདྲ་བྱེད་དུས་ཨ་ནི་སྙིང་རྗེ། ཁོ་རང་ཡང་མི་གཅིག་རེད་བ། ང་ཚོ་བོད་པ་གཅིག་རེད་བ། མི་གཅིག་སྒང་ལ་བོད་པ་གཅིག་ཡིན་དུས་ཨ་ནི་སྙིང་རྗེ་དྲན་སོང་ར། དྲང་པོ་ཤོད་ར། ཨ་ནི་ཡང་ཁོ་ལ་ཡང་ངེད་ཀྱི་ལམ་ཁ་འདི་འདྲའི་སྒང་ལ་འགྲོ། ཨ་ནི་ཡང་དྲག་པོའི་ལམ་ཁ་འགྲོ་རེད། ད་དེ་ཞིག་དགྲ་ཤ་དང་རི་ཝེན་ཇི་དང་མི་ལ་འདི་འདྲའི་རིགས་ལ་མིས་དགའ་བོ་བྱེད་ཀྱི་རེད། ད་བུ་ཡ་རབས་ཁྱོད་དཔེ་ཡག་པོ། ཨང་ཀལ་ཀུལ་ད་ཁྱོད་ཏག་ཏག་བཟོས་སོང་ལབ་འགྲོ། ད་ཨེ་འདྲ་འགྲོ་སླེབས་ཀྱི་རེད། ད་ལ་ཁ་ད་དཔེ་མང་པོ་སླེབས་རེད། ཡིན་པ་ཡིན་ནའི་ད་སྙིང་རྗེ། ཡང་ཁོ་རྨ་ཆགས་རོ། རྨ་ཆགས་སེམས་པ་སྐྱོ། མི་ལ་གདོང་པ་སྟོན་མ་ཐུབ། ཁོ་རང་གིས་ད་ལས་ཀ་དེ་འདྲ་མང་པོ་བྱེད་ཡོད་རེད། གདོང་པ་མེད་ནི་རོ། ཡིན་ནའི་ངེད་ཀྱིས་འདི་བྱེད་ན་བྱེད་ཐུབ་པའི་རེད་འདུག་ར། དེ་ཡིན་ནའི་ངས་ལམ་ཁ་དེ་ལེན་མེད། ད་རེས་ངས་ཚང་མ་གཙང་མ་གཙང་རྐྱང་ལབ་ཀྱི་ཡོད་ད། ད་སྐུ་མཁྱེན་ད་ནས་བཟུང་ར་ཁྱོད་རང་ཚོ་འདི་འདྲས་རྩ་བ་ཉིད་ནས་མ་ལབ་རོགས་བྱེད། ག་རེ་ཟ། ཨང་ཀལ་ཀུལ་བུ་ཡ་རབས་ཀྱིས་མེད་པ་བཟོས་སོང་ལབ་ནས་ཡང་སྐུ་མཁྱེན་རྩ་བ་ཉིད་ནས་མ་ལབ་རོགས་བྱེད་རོགས། ངེད་ཀྱིས་རྩ་བ་ཉིད་ནས་དེ་འདྲ་བྱེད་མེད་རོགས། ཨ་ནི་ཁོ་རང་འགྲོ་ཡིན་ན་ད་ལྟ་ཏོག་ཙམ་ཁ་ལོ་ཌི་པི་རེ་ཤན་སྒང་ལ་འགྲོ་སྲིད་རོགས། ཡིན་ནའི་ད་ལས་ཀ་སྡུག་ཅག་མང་པོ་བྱས་ན་སོ་སོ་ལ་དེ་སླེབས་ཀྱི་རེད། ད་བར་ཆད་གང་སྤྲད་པ་དེ་ཚུར་རག་ཡ་དེ་བརྒྱ་ཆ་100་རེད་རོགས། འདི་ལ་ཐར་ས་སྐོར་ཡོད་མ་རེད། གཡོལ་ས་སྐོར་ཡོད་མ་རེད་རོགས། འོ་འདི་གི་ཀརྨ་ལས་དོ། ད་ག་རང་ད་ཀརྨ་ནས་ཁྱོད་རང་ཐར་ས་སྐོར་ཡོད་མ་རེད་ད། ཨ་ནི་ཁྱོད་རང་ཚོ་གདོང་པ་མ་སྟོན་ན་ཡོད། གདོང་པ་མེད་དྲན་གྱི་ཡོད་ཀྱི་རེད། ཁ་ཤས་ཀྱིས་མི་ལ་ཞེ་པོ་ཨེགས་པོ་སི་ཡིན་དྲན་གྱི་ཡོད་ཀྱི་རེད་ཡོད། ཐར་ས་སྐོར་ཡོད་མ་རེད་ད། དེང་སང་དྲ་རྒྱ་ཅི་འདི་ཅི་ག་ལ་ད། དྲ་རྒྱ་ནང་ད་ད་དུང་དེ་བས་ཀྱང་ཡ་འདི་ལས་ལས་ལྷག་ཡོད་རེད་ད། གདོང་པ་མེད་བསམ་ནས་ད་ཁྱོད་རང་ཚོ་གི་ཧེ་ཀར་དེ་ཚོ་འཇུག་པར་བསམ་བློ་བཏང་ད། ད་ང་ཚོ་ད་མིང་དཔེ་ཆུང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 ་འདི་ཚོ་ད་ག་རེ་སྐུ་མཁྱེན་མ་རོ། སའི་བར་ཁ་རའིམ་ལ་ཅིག་རྩིས་སྤྲད་ག་བྱེད་ན་དེ་འདྲའི་ལས་སླ་བོ་ཞིག་བརྗོད་ཡ་ཡོད་ཨ། ཨ་ནི་ཆོ་མི་འདུག་ཡ། རྗེས་ལ་ང་ནི་བྱས་ཡོད། དྲང་པོ་ཤོད། ཝི་ལོག་འདྲ་བཟོས། ང་དཔེ་བིའུ་རྒྱག་ཚད་རག་ཡོད་རོ། ཨ་ནི་མི་དེ་ཚོ་གིས་ཁྱོད་ཁོ་ཡོད་ངན་པ་བུ་ཡ་རབས་ཀྱིས་དཔེ་ཚ་བོ་བྱེད་ལབ་ཤོག་དཔེ་ཚ་བོ་བྱེད་ཀྱི་ཨང་ཀལ་ཀུལ་བྱེད་འགྲོ་དོ། ཨང་ཀལ་ནང་ལ་འགྲོ་ནས་ཁོ་རང་ཞབས་འདྲེན་བཞག་འགྲོ་དོ། བྱས་ཡོད་རེད། དེ་འདྲ་མ་རེད། ངེད་ཀྱི་ལས་དོ་འདི་ངེད་ཀྱི་དམིགས་ཡུལ་མ་རེད། ངེད་ཀྱི་འདུ་ཤེས་མ་རེད། ངེད་ཀྱི་ལས་ཀ་མ་རེད། དེ་འདྲ་བྱས་ནས་ང་སེམས་ལ་ཚོར་སྣང་ཅིག་དགའ་བ་གི་ཚོར་སྣང་སླེབས་ཀྱི་རེད། རྩ་བ་ཉིད་ནས་སླེབས་ཀྱི་མ་རེད། ངས་ལབ་ཀྱི་འདུག་མི་གཅིག་མར་རིལ་བསྡད་རྒྱུ་རིལ་བསྡད་རྒྱུ་དེ་གནས་མེད་དཔེ་ལས་སླ་བོ་རེད་ད། ང་ཚོ་སྤྱི་ཚོགས་ནང་བྱེད་ཀྱི་འདུག་མི་ཏིས་ཏིས་ཅིག་ཁ་ལོར་ད་ནོར་འཁྲུལ་བྱེད་ན་གཅིག་གི་ནེམ་ར་ཚང་མ་ནེམ་ག་སླེབས་ཀྱི་འདུག་ཡ། རྫི་ག་སླེབས་ཀྱི་འདུག་རྡོག་རྫིས་རྒྱག་ག་སླེབས་ཀྱི་འདུག་དེ་འདྲ་རིགས་ན་ང་ད་རྩ་བ་ཉིད་ནས་མེད་ལབ་ཀྱི་ཡོད་ར། ང་ཁོང་ཚོ་གི་ཨ་གེན་སི་ལྡོག་ཕྱོགས་ལ་འགྲོ་དགའ་སྐྱོ་ཡིན། ག་ཅི་ལབ་ན་ང་དེ་འདྲའི་རིགས་ལ་རྒྱབ་སྐྱོར་ནམ་ཡང་བྱེད་ཀྱི་མེད་རོ། འོ་འདིར་ད་གཙང་མ་གཙང་རྐྱང་ད། དེ་མིན་མི་ནོར་འཁྲུལ་བྱེད་དགོས་དེ་ལ་ངེད་ཀྱི་མཛུབ་གུ་བཙུགས་རོ། ད་དུང་ཡང་ངེད་ཀྱི་མ་བཏབ་ར་དམ་པ་ན་ཁྲུས་འགྲོ་ན། ཨེ་པི་སོཌ་སྐོར་བཟོས་ན་ཁྱོད་རང་ཚོ་ང་ལ་རྒྱབ་སྐྱོར་བྱེད་ཀྱི་རེད། མི་ཚང་མ་ལ་ད་དྲང་པོ་ཤོད་ར། ཌ་ར་མ་དགོས་རོ། ད་དངོས་ཡོད་གནས་ཚུལ་ལབ་ཡོད་དོ་ར། མི་ཚང་མ་ཌ་ར་མ་དགོས་ར། ད་ཁ་ནས་ད་ང་ཚོ་སྙིང་རྗེ་སྙིང་རྗེ་ཁ་ཆེ་འཁྲུག་པ་རྒྱག་ཡིན་ནས་ད། ཌ་ར་མ་ལྟ་ག་འགྲོ་གི་འདུག་ཡ། ལས་ཀ་ཡག་བྱེད་དགོས། བྱ་བ་ཡག་བྱེད་དགོས་ལ་ལྟ་མཁན་ད་འདི་འདྲ་གང་ཅིའི་ཐོག་ནས་ཉུང་བ་འདུག་འོ་འདིར་ད་ཨ་ནི་བུ་ཡ་རབས་ལས་ཤི་འདུག་ཅོག་ཚོ་ཡོད་ད་ཏེས་ཅིག་ཡོད། དངོས་གནས་ཁོ་ར་ཡོད། ཁྱོད་རང་ཚོ་ལ་མེ་ལོང་སྟོན་གྱི་འགྲོ་ཡོད་ད། ཡག་པོ་ལྟ་དུས་ཡོད། ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་དུས་ཡོད། ང་རང་གཙོ་བོ་དེ་ད་དངོས་གནས་ཁོ་ར་མི་ལ་གནོད་མ་སྐྱེལ་རོ། ཨ་ནི་ཡང་ངེད་ཀྱི་བརྙན་ཐུང་གི་བརྒྱུད་ནས་ད་ཨིན་ཌའི་རེག་ལི་མི་ཁ་ཤས་ལ་ཁེ་ངེས་ཡོད་ཀྱི་རེད་ཡོད། དེ་ཚོ་ངེད་ཀྱི་རྩ་བ་ཉིད་ནས་ད་ང་རང་གི་རྐང་བཙུགས་ནས་གནོད་པ་སྐྱེལ་དགོས་ད་འདི་འདྲའི་རྩ་བ་ཉིད་ནས་མེད་རེད་བ། ཨ་ནི་ཚང་མ་ལ་ད་གལ་སྲིད་ཨེ་འདྲ་འགྲོ་ད་ལྟ་ཕོག་ཐུག་འགྲོ་ཤོར་ཨེ་འདྲ་ཆགས་ཡོད་ན་ཡོད། ངེད་ཀྱི་ཕོག་ཐུག་ཤོར་རེས་ཀྱི་ལས་ཀ་དཔེ་མང་པོ་བྱས་ཡོད་རེད་ད། དཔེ་མང་པོ་བྱས་ཡོད་རེད། དྲང་པོ་ཤོད་རེད་བ། ཚང་མ་ལ་ད་ངེད་ཀྱི་སྙིང་ཐག་པ་ནས་དགོངས་དག་ལབ་ཡ་རེད་བ། ང་རང་འགྲོ་ན་ཡར་རྒྱས་གཏོང་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ཁྱོད་རང་ཚོ་གི་གདོང་པ་ལ་འཛུམ་འཁྱེར་ལས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་བ། ཨ་ནི་ག་རེ་ཟ་གཙོ་བོ་དེ་ང་ཚོ་ད་བོད་པ་ཅིག་རེད་བ། བོད་པ་ཅིག་ཡིན་དུས་བོད་པ་ལ་མ་རྩ་ག་ཡོད་རེད། ཡ་རབས་བཟང་སྤྱོད་དེ། འོ་ནས་ཡ་རབས་བཟང་སྤྱོད་དེ་མུ་མཐུད་ཡ་རབས་བཟང་སྤྱོད་ཀྱི་དར་ཆ་ཞིག་ཏུ་ཡ་འཁྱེར་ལས་ཀྱི་ཐབས་ཤེས་བྱེད་རོགས། མ་རབས་ཀྱི་ལམ་འདི་ལ་མ་འགྲོ་གི་ང་རང་གི་འབད་བརྩོན་བྱེད་ཡིན། ད་ག་ནང་བཞིན་ཁྱེད་རང་ཚོ་ལ་ངེད་ཀྱི་ད་བརྙན་ཐུང་གཟིགས་ཅིག་ཁྱོད་ཚོ་ཡོད་འགྱུར་བ་ཐེབས་མཁན་ཡོད་ཀྱི་རེད་ཡ། ངེད་ཀྱི་ཚིག་རེ་རེ་ང་རང་གི་བསམ་བློ་བཏང་རོགས། ཁྱོད་རང་ཚོ་ལ་ཁ་ལོ་འགྱུར་བ་ཡག་ག་ཅིག་དེ་གི་ད་ ངེད་ཀྱི་སྐད་ཆ་ཉན་བྱས་ར་བ། ཨེ་འདྲས་ཀྱི་ང་རང་གི་འབད་བརྩོན་བྱས་བྱས་ར་བ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ད་སྐུ་མཁྱེན་ད་ནས་བཟུང་ར་བ། བུ་ཡ་རབས་ཀྱི་ཨང་ཀལ་སྐུ་ཏག་ཏག་བཟོས་སོང་མེད་པ་བཟོས་སོང་དེ་འདྲའི་རྩ་བ་ཉིད་ནས་མ་ལབ་རོགས་བྱེད་ལབ་ར། ཨ་ནི་ཚང་མ་ལ་ག་བ་ནས་སེམས་པ་བཟང་པོ་བྱས། བོད་ལྗོངས་ལ་ད་ང་དེ་མཚོ་པདྨ་ལ་ཡོད། ཨ་ནི་མགྱོགས་པོ་ཡང་ང་ས་ཆ་གཞན་པ་ཅིག་སླེབས་ཀྱི་རེད་ར། ཨ་ནི་མུ་མཐུད་ནས་འདི་བྱེད་རོགས་བྱེད། ང་ལ་སབ་སྐྱོར་གནང་རོགས་བྱེད། སབ་སྐྱོར་ལབ་ན་ག་རེ། སབ་སི་ཀ་རེབ་དང་རྒྱབ་སྐྱོར། ཨོ་ཟེར། སབ་སྐྱོར་གནང་རོགས་བྱེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། བོད་རྒྱལ་ལོ།